ཧེ་ལོ། བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། སྔ་དྲོ་བདེ་ལེགས། དེ་རིང་སངས་རྒྱས་ང་གཉིས་last day རེད་ར། གཞིས་ཆགས་ལ་ཨ་མ་ནང་ལ་སངས་རྒྱས་སྤོ་སྤོ་རྨོ་རྨོ་ནང་ལ་last day རེད། སངས་རྒྱས་མ་བྱེད་ད། ད་དེ་རིང་ང་ཚོ་last day ལ་ཏིས་ཅ་ལག་ཉོ་ག་འགྲོ་དགོས་ཡ། སངས་རྒྱས་རྨོ་མོ་རྨོ་མོ་གཉིས། རྨོ་མོ་གཉིས་མཉམ་ལ་སངས་རྒྱས་ང་ཚོ་བ་ཛར་འགྲོ་ཡ་རེད། དེ་ཁྱེད་ཚོར་སྟོན་དགོས། དེ་རིང་last ཉིན་མོ་དང་ཨ་ནི་སང་ཉིན་བ་ཛར་ཡ་བ་ཛར་ལ་དེ་ཤི་ག་རེ་ཕ་གི་ལ་ཁྱོ་ག་རྩ་ལ་ཐུག་ཐུག་བར་དུ་བི་ཌིའོ་དེ་ཁྱེད་ཚང་མ་གཟིགས་རོགས་གྱིས། ད་འགྲོ་འགྲོ་བ་ཛར་ལ་འགྲོ། སངས་རྒྱས། ཏེ་བ་ཛར་ལ་སླེབས་སོང་། ད་ག་ལེ་ག་ལེ་སབ་ཇི་ཁ་ཤས་ཤིག་ཉོ། དེ་པུ་ར་ཁོ་རང་ཚོ་སྟབས་སྐྱོ་རེད་ད། ལོ་ཀལ་ད་ག་རང་མི་རེད་ཁོ་ཚོ་ཡ། ལོ་ཀལ་སྟབས་སྐྱོ་རེད། དེ་པ་པ་ཡ། པ་པ་ཡ། པ་པ་ཡ་མ་ཚོ་རྒྱུ་ཡ། མ་སྨིན་རྒྱུ་མ་སྨིན་རྒྱུ། སྨིན་རྒྱུ་ཡིན་ན་ཡང་ཟ་ཆོག་ཆོག་ར། མ་སྨིན་རྒྱུ་སབ་ཇི་སུན་ཟ་གི་རེད། པ་པ་ཡ་མ་སྨིན་རྒྱུ། སི་པིན་མང་པོ་ཟ་ཡི་འདུག་དེ་སི་པིན་བཙོང་ཡས་ཁོ་མང་པོ་ཞིག་འདུག་སི་པིན། དེ་ལ་ཀེ་ལ་མ་སྨིན་རྒྱུ། མ་སྨིན་རྒྱུ་སབ་ཇི་སུན་ཟ་གི་རེད། སྨིན་རྒྱུ་ཡིན་ན་ཟ་ཆོག་ཆོག་ར། དེ་འདི་སྨིན་རྒྱུ། ད་ང་ཚོ་བ་ཛར་ལ་སྙིང་རྗེ། ངང་པ། ངང་པ་ལ་འོ་ར་འདི་ལ་ལྟོས་དང་། ངང་པ་བཙོང་ག་ཁྱེར་སླེབས་ཤག་དེ་བྱ་འདི། ཕག་པ་ཡང་བཙོང་ག་ཁྱེར་སླེབས་ཤག་ད་གིན། དེ། སྙིང་རྗེ་ཉལ་དེ་ཤི་ཕག་པ། ཨ་ཁུ་ཕག་པ་ཨ་ཁུ་ཕག་པ་དེ་བས་ནས་དེ། དེ་ཨ་ཁུ་ཕག་པ་སྙིང་རྗེ་གསུམ་འདུག་ཨ་ཁུ་ཕག་པ་ཕྲུ་གུ་གསུམ་བཙོང་ག་ཁྱེར་སླེབས་ཤག་ཨ་མ་ཉུབ་ཅོ་ཡིན་ལ། དེ་ད་ང་ཚོ་ལོག་འགྲོ་ཨེ་འདྲས་ཕྱིན་ནས་ང་ཚོ་ཨ་ནི་གི་ཟ་ཁང་ཡོད་རེད། ཟ་ཁང་ལ་ཏིས་འགྲོ། ང་ཚོ་ཨ་ནི་ཚོང་ཁང་ལ་གཅིག་ལྟ། ཧུའེ་ཐ་ལ། ཟ་ཁང་དེ་ང་ཚོ་གཞིས་ཆགས་ཀྱི་ཟ་ཁང་ཨེ་འདྲ་ཡོད་རེད་ད་བ་ཛར་ལ། ཨ་ནི། ཨ་ནི། ཨ་ནི་ནི། ཨ་ནི་ཟ་ཁང་རེད་དེ། མོག་མོག་བཟོས་དེ་ཤི། མ་ཡི་དེ་ལེ། ནོ་ག་རི་ནང་དུ་ཅ། ག་རི་ནང་དུ་ནོ་ཙ་པོ་དུ་ཆོ་ག་རི་ཌ་རིག་མེང་མེང་མེང་། མེང་མེང་མེང་། པོག་མོག་མོག་བཟོས་དེ་ཡོད་རེད་དེ། དེ། ད་ཚ་དྲོ་དུ་དེ་ལས་ཀ་བྱེད། དེ་རེད། ཟ་ཁང་རི་ནོར་མལ་གི་ཨ་ནི་ཅ་ཆོ་ཉི་ལ། མོག་མོག་ཅོ་ཐོ་ཆོན་པི་ལེ་ནི་ཙིང་མ་མོག་མོག་ངོ་ལེ་གི། ནི་ཙིང་ཨག་ཆོ་ལ་ཐོར་ཕང་ནི་ཙིང་དེ་ཨ་མ་དག་པར་ཟན་ན་ཅ། དེ། མ་ཐོ་ཅ་མོ་ཨ་ལེ་ནི་ད་ཐ་ཤ་ནི། དེ། དེ་དྲི་མ་ལེབ་ཀྱི་འོང་ཨེ་ལ་གོ་མར་ད་དེ་དྲི་མ་ལེབ་ཀྱི་ཏོ་ད། ཨ་འདྲེ་རེད། མེའོ་ག་ཅི་མེའོ་བ་ཛར་ཟ་ཁང་། ཧེ། རེས་ཊོ་རེན་ཊི། ཡང་ཁིལ། མི་ཡང་ཛ་ཡ་ག་རི་མི་ཡང་ཟ་ན་མ་ཅོག་སུ་ནི་ཙིང་གི། ཨ་ཚེ་མང་གི་ཨ་ནི། མ་ཕི་ལ་ན་ཀར་ཏི་མ་ཕི་ལ་འོ་ཉེ་ན་ལུག་ཚ་ལེ་ན། མིག་ཤི་ཆང་ལོ་མུག་ཅོ་འོ་མ་མིང་ཙ་ལུ་རུ་ལ་ན། ཡ་བའི། བའི་བའི། ཡ་ཡ། ནང་སླེབས་ཚར་ཡིན་དེ་མོ་ཊ་ལོག་འགྲོ་གི་འདུག་ད་དེ་གཏོང་གོ་ཨ། ཨ་མ་དང་ཁོང་ཚོ་ཅ་ལག་ག་རེ་ཁྱེར་ལེ་ཤི། འདི་ཇ་ཀེ་ཊི་ཉོ་ཡིན། ད་ཨ་མ་ཁོང་ཚོ་ད། ད་ཊ་མ་ཊ་ཡིན་དེ་ཁྱི་འགྲོ་ཡ་ཉོ་ཡིན་པ། ང་རང་ཡིན་དེ་སབ་ཇི་དེ་ཉོ་ཡིན། འདི་པུ་ར་ངའི་ཅ་ལག་རེད། ད་ཨ་མ་ཁོང་ཚོ་ལག་པ་ཕི་ཊ་ཕེ་མི་ལི་ལ་ཁྱི་འགྲོ་ཡ་ལ། ད་ཁོ་ཡང་འགྲོ་རེད་བ་ཛར་ལ། དེ་ནང་སླེབས་སོང་། ད་འགྲོ་ཡ་རེད། སང་ཉིན་ཞོགས་ཀས་ཐུག་གོ་ཨ་ཁྱེད་ཚོ། སང་ཉིན་ཞོགས་ཀས་དེ་སངས་རྒྱས་ཚེ་རིང་པཱ་ལགས་རྩ་ལ་སླེབས་ནས་དེ་བི་ཌིའོ་བཟོ་གོ་ཨ་ར་སངས་རྒྱས། ཉིན་གུང་ཁ་ལག་ཟ་ཚར་འདུག་ད་སངས་རྒྱས་ཚེ་རིང་གཉིད་ཤོར་དེ་ཁ་གདངས་ནས་སྙིང་རྗེ། སྐྲ་ཏོ་ད་སྐྲ་དེ་རིང་སྐྲ་ག་འདྲས་བསྡམས་ཤིག་ཏུ་ངས། ཐང་ཆད་ད་ཁོ་ཡང་ང་། ཨ་མ་གི་བ་ཛར་ཁྲིད་འགྲོ་ཐང་ཆད་ར་སངས་རྒྱས། ལོ་ལོ་སྔ་དྲོ་བདེ་ལེགས། ད་དེ་རིང་འདི་ཉིན་མོ་དེ་རེད། ང་རང་གི་སངས་རྒྱས་པཱ་ལགས་འགྲམ་ལ་འགྲོ་ཡ་རེད། ད་ ད་ཞོགས་ཀས་སྔ་པོ་ལངས་ཡིན། ཆུ་ཚོད་4་དང་ཕྱེད་ཀ་ལངས་ཡིན་པ། དེ་བག་ལེབ་རྒྱབ་ཚར་ཡིན་ད། དེ་སབ་ཇི་ཏིས་རྒྱབ་དེ་ཨ་ནི་གཅིག་སྟོན་དགོས་ངེས། དེ་ག་རེ་བསམ་གྱི་འདུག་ཁྱེད་ཚོ། ལ་ད། དེ་ག་རེ་ཨ་གོ་ཨེ། ཧ་ནི་རེད་ཧ་ནི། ཧ་ནི་རེད། ཧ་ནི་ང་པི་ཡོར་ཧ་ནི་རེད་ད། དེ་འོ་ལ་ཡོ། དེ་ལོ་ཀལ་མི་ཁོ་རང་གི་ཤིང་ནང་ལ་འགྲོ་བཙལ་བྱས་ནས་ཨེ་འདྲའི་བོ་ཊལ་ནང་བླུགས་ནས་བཙོང་གི་རེད་ཡོ། དེ་བོ་ཊལ་གཉིས་ལ་ར་750་སྤྲད་འདུག་པཱ་ལགས་ཀྱིས་ཡོ། དེ་ང་ཁྱེར་འགྲོ་ཡ་རེད། དེ་ནཊ་རེད། ནཊ་པགས་པ་མཁྲེགས་པོ་དེ་ཡོ། པགས་པ་མཁྲེགས་པོ་དེ་བཀོག་ཡོད་མ་རེད། ཆུ་དེ་བཏོན་ནས་ཟ་ཡིན་པ། བཏུང་ཡིན་པ། ངས་དང་པོ་ཟ་ཡིན་པ། དེ་ད་ཤ་སི་བི་རེད། ཁྱེད་ཚོ་ཧ་གོ་གི་ཨ། ཁ་སང་བཟོས་ས། དེ་འདི་ནང་ལ་ལོ་ཀལ་ཧལ་དི་ཡོད་རེད། ལོ་ཀལ་ད་ག་རང་གི་ཧལ་དི་ཡོད། ང་ཟ་ཡ་ཉོ་ཡ་དྲན་པ་བརྗེད་ཤག་ལོ་ཀལ་ཧལ་དི། དེ་ཀུ་རེ་རེད། ང་ཚོ་སྤུན་ཀྱག་གཅིག་ལ་ཕྲུ་གུ་སྐྱེས་ཡོད་ར། འོ་འདི་ལ་ཀུ་རེ་རེད། ཨ་ནི་འདི། འདི་ད་ང་ཚོ་ལོ་ཀལ་གྱི་ཤིང་ནང་གི་ཕོ་རེསི་ནང་གི་ར་འདི་རེད། ཤིང་ཏོག་ཆུང་ཆུང་ཏིས་སྐྱུར་མོ་འགྲོ་ཙི་ལ་ཅིག་སྐྱུར་མོ་འགྲོ་ཡོད་ར། ད་ཡིན་ནའི་འདི་ཟ་ཚར་ནས་ཆུ་འཐུང་གི་ར་བ། ཨ་མ་མ་མ་དེ་འདྲའི་ཆུ་ཞིམ་པོ་ཆགས་ཀྱི་རེད། ད་འདི་རེད། ཐབ་ཚང་ད་ཅ་ལག་མང་པོ་རེད། ད་ངས་ག་རེ་ག་རེ་གཏོང་དགོས་ར། དེ་ད་སྟོན་གཡུག་ཤོག་ཕ་གི་པཱ་ལགས་ཨ་ཕ་འགྲམ་སླེབས་ཚར་ནས་པཱ་ལགས་འགྲམ་སླེབས་ཚར་ནས་ངས་སྟོན་དགོས། སངས་རྒྱས་ཚེ་རིང་དེ་ཤོག་མ། ཞོགས་ཀས་ཞོགས་ལ་རྨོ་མོ་ནང་རུམ་ནང་འགྲོ་དེ་ཤོག་སངས་རྒྱས་དེ་ཤོག་རྨོ་མོ་མི་མ་གཡུ་ཨ་ཝའི་བོད་མི་མ་རྫ་རུ་ད། སངས་རྒྱས་དེ་ཤོག་མ་ཤོག་ད་ལྟ་ནག་ཁུང་ནག་རྐྱང་ད་ང་ཚོ་ཞིག་ད་སྒེའུ་ཁུང་ནག་ཁུང་ནག་རྐྱང་དེ་ད་ལྟ་ལངས་མེད། ད་བ་པ་རེ་ཆུ་ཚོད་2་དང་ཕྱེད་ཀ་གསུམ་པ་མ་ཟིན་ལངས་ར། མ་ཉལ་ས་གྲོ་མ་ས་ད་ལྟ་བ་དུ་བག་ཕྱེ་དེ་འདུག་ད་ད་ལྟ་ཏིས་ནས་ལ་ནང་འཛུལ་སྲིད་པ་ལ་ངས་སྟོན་གོ། ནག་ཁུང་ནག་རྐྱང་དེ། གེ་སི་ཐབ། ཁྱེར་འགྲོ་ཡ་རེད་ང་། ཨ་ནི་པེ་ཙེ་དང་དེ་འདྲ་མང་པོ་ཡོད། སྐྱུར་ཙེ་དང་དེ་འདྲ་པུ་ར་རེ་ཌི་བྱས་བཞག་ཡོད་དེ། ནག་ཁུང་རེད་ད་ལྟ་ཡོ། ཞོགས་ཀས་སྔ་པོ་ར། ད་གིན་ནས་ལངས་ཡིན་ང་ད། ལ་རམ་སླེབས་ཚར་ནས་ཁྱེད་ཚོ་ལ་སྟོན་གོ། སངས་རྒྱས་ཚེ་རིང་ང་ནི་སངས་རྒྱས་སངས་རྒྱས་ལྟོས་ད། པཱ་ལགས་འགྲམ་འགྲོ་དེ་ར་སངས་རྒྱས། ད་པཱ་ལགས་འགྲམ་འགྲོ་དེ་ད་གིན་མོ་ཊ་ནང་འཛུལ་ཅ་ལག་ལོར་ཅིག་ཡོད་སྟོན་གོ་བསམ་ད་ག་གོ་ཚ་ཁ་ཚིག་གི་ཆ་ཅ་ལག་པུ་ར་ལུག་འདྲེན་པ་ཁོ་ར་བརྗེད་ཤག་དེ་ཅོ་ཕུན་ཚོགས། ཅོ་ཕུན་ཚོགས་མོ་ཊ་གླ་ཡིན་པ། ང་ཚོ་སྤུན་ཀྱག་མོ་ཊ་རེད། འོ་དེ་གི་མོ་ཊ་སོ་སོ་ངོ་ཤེས་པ་ཡོད་ན་དེ་ཨ་དོ་ཨ། སངས་རྒྱས་སངས་རྒྱས་ཅི་རྔམ་ཟ་དེ་རེད་དོ། ཡ་ཁྱེད་ཚང་མ་ཕར་སླེབས་ཚར་ནས་ཐུག་གོ། མང་པོ་ད་འདི་པུ་ར་ཇ་ཀོ་ངེ་རེད། ད་ཇ་ཀོ་ངེ། ཇ་པ་ཏི་ཀོ་ངེ་ཡ། སྐར་མ། ད་པཱ་ལགས་རྩར་སླེབས་རེད་ད། ད་ཁོ་སྙིང་རྗེ་ཉོབ་ཏོ་ར་ད། ཁྲིས་ཏེ་ལེ་འགྲོ་ལ་ཡེ་མེ། སྐྱིད་པོ་འདུག་ད་དཔེ་སྐྱིད་པོ་འདུག་ཨའི། ད་ཕ་གི་ལི་ནི། ཕ་གི་ལི་ར་རུམ་ནང་ལི་ར་དེ་སྟོན་གོ་ཨ། ཕྱི་ལོགས་མ་སྟོན་ཅིག་ཨ་ཞིག་ཡེ་ལས་ཀ་ཅིག་ཡེ་ད་ང་། ཀྱེ་མི་ནང་ལས་སང་ཁྱོ་ག་ལས་ཀ་ཅིག་རང་ད། ཁྱེད་མ་ཤེས་ད་སླེབས་པ་ད་ཇ་ཀོ་ལི་ད་ང་། ད་ཇ་ཀོ་ལི་ད་ང་ཏིས་ག་རི་ན་ལི་ན་ཅིག་ཅིག་ད་དིང་དིང་དིང་། ཏིས། པེ་པེ། ཐུ་མ་འདི་འདི་ཙེའུ་ཙེ་དེ། ཨ་ཁུ་པག་པ་ད་དེ་ཨ་མ། ཨ་ཁུ་པག་པ་དེ། ཨ་ཁུ་པག་པ་ད་དེ། ཡ། ཨ་ཁུ་པག་པ་མགྱོགས་ཤོས་རེད་འདུག་ཨ་ཁུ་པག་པ་མགྱོགས་ཤོས་རེད་འདུག་ཊི་ཝི་ཆུང་ཆུང་ཅིག་ཡུ་ཊུབ་ནང་ལ་སྟོན་ཤོར་ཏེ་སངས་རྒྱས་ལ། ཡང་དེ་བི་ཌི་ཡོ་དེ་ད་ག་རང་ལ་མཚམས་བཞག་གི་ཡིན་ར། ད་མི་འདུག་ཨ་ཡ་དེ་ད་གིན་མོ་ཊ་ནང་ལ་མ་སླེབས་ནས་ལ་སྐྱུག་པ་མ་སྐྱུག་སྨན་ཟ་ར། འོ་དེ་སྨན་དེ་གཉིད་ཀྱི་ཨ་མ་བེད་ཁོ་རང་གཉིད་ཁོ་རང་ད་ལྟ་བར་དུ་ཉལ་ཡིན་ང་དེ། བ་པར་གཅིག་གཉིས་འདུག་གཅིག་གཉིས་འགྲོ་གི་འདུག་སྐྱུག་པ་སྐྱུག་མ་སོང་ད་སྨན་ཟ་ར། ཡིན་ནའི་གཉིད་མང་པོ་འགྲོ་གི་འདུག་དེ་ཡག་པོ་མི་འདུག་སྨན་ཟ་ཡ་དེ། བེད་ཁོ་རང་གཟུགས་པོ་ཉོབ་ཏོ་བཟོས་བཞག་འདུག་ར། མ་ཉལ་རང་མ་ཉལ་རང་རྒྱུད་རེད་འདུག་ཅིག་ཨུ་ཚུགས་རྒྱབ་ཉལ་ཡིན། གཉིད་ཀྱིས་ཐིང་འདུག་གཉིད་ཉལ་སྙིང་འདོད་པ་མེད་ནའི་ཉལ་ཉལ་རེད་ཤག་བེད་ཁོ་རང་གཉིད་ཀྱིས་ཁྲིད་འགྲོ་གི་འདུག་ར། དེ་ད་ག་རང་ཡིན། ཚང་མ་ལོ་ལ་ནི་ཚེ་རིང་ལ་མི་སྐྱོ།